གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་ནོར་བཟང་ཡིན། ཐེངས་འདིའི་ལས་རིམ་ནང་ལ་ཡ་ཕྱི་རྒྱལ་རྩོམ་པ་པོ་ཅཱལ་སི་བེལ་གྱིས་བརྩམས་པའི་Portrait of a Dalai Lama ཞེས་པའི་ཕྱག་དེབ་འདིའི་གི་ནང་དོན་བརྗོད་བྱ་ཁག་དང་དེ་བཞིན་གྱི་དེའི་གནད་འགག་སོགས་ཀྱི་སྐོར་ལ་ཡ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ལས་རིམ་འདིའི་ཆེད་དུ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་ཆེན་མོ་ལོ་རྒྱུས་སྨྲ་བ་རྒན་བྱམས་པ་བསམ་གཏན་ལགས་གདན་འདྲེན་ཞུས་ཡོད། རྒན་ལགས། ཐོག་མར་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་ཡ་དང་། ད་རིང་ང་ཚོའི་ལས་རིམ་འདིའི་ཐོག་ནས་རྒན་ལགས་ད་ཁོང་གི་ཕྱག་དེབ་Portrait of a Dalai Lama ཞེས་པ་འདི་ང་ཚོས་ཅིག་རོབ་ཀློག་ཡོང་དུས་སྒང་ལ་ཡ། རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་གི་མཛད་རྣམ་སྐོར་ལ་རེད་ཤག་བསམ་བསམ་འདི་འདྲས་ཅིག་གོ་བ་ཡོང་བསྡད་ཀྱི་འདུག་རྒན་ལགས་ལོ་རྒྱུས་སྨྲ་བ་ཅིག་གིས་དེབ་འདི་ག་འདྲས་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་ན། ཁོ་རང་གིས་རྒྱལ་བ་སྐུ་ཕྲེང་13་པའི་མཛད་རྣམ་བྲིས་པ་འདི་དང་། ང་ཚོ་གཞུང་འབྲེལ་གྱི་རྒྱལ་བ་སྐུ་ཕྲེང་13་པའི་མཛད་རྣམ་གཉིས་ཀྱི་བར་ལ་ཁྱད་པར་གཅིག་ཡོད་རེད། བྲིས་ཡས་ཀྱི་ཆ་ནས་དུས་ཚོད་སྔ་ཕྱི་གཅིག་ཡོད་རེད། ཨ་ནི། མཛད་རྣམ་དེ་ཉིད་བརྩམས་ཡོང་པའི་སྐབས་ལ་བརྩམས་མཁན་གྱི་མི་གིས་གང་ཟག་དེ་གི་རྩོམ་པ་པོ་དེ་གིས་རྒྱལ་བ་སྐུ་ཕྲེང་13་པ་ལ་ང་ཚོས་བལྟས་ན་གང་ཟག་གཅིག་ཡིན་པ་གང་ཞིག་ཅིག་ལ་རྩོམ་པ་པོ་གཉིས་ཀྱིས་ངོས་འཛིན་བྱེད་སྟངས་དང་ལྟ་སྟངས་དེ་ཁག་ཁག་ཅིག་ཡོད་རེད། ག་རེ་ཟེར་ན་དེ་གཅིག་ནས། ཅཱལ་སི་བེལ་ཡིན་ན་ནུབ་ཕྱོགས་པའི་མི་གཅིག་རེད། ནུབ་ཕྱོགས་པའི་མི་རིགས་གཅིག་ཡིན་པའི་རྒྱུ་མཚན་གྱིས་ནུབ་ཕྱོགས་པའི་རིག་གཞུང་དང་གོམས་གཤིས་ཀྱི་རྒྱབ་ལྗོངས་ཀྱི་ཆ་ནས་ལྟ་སྟངས་མི་འདྲ་གཅིག་ཡོད་རེད། གཉིས་པ་དེ་ལ་ཅཱལ་སི་བེལ་དེ་དབྱིན་ཇི་གཞུང་གི་ཨ་ནི་ཆབ་སྲིད་པའི་མི་སྣ་གཅིག་རེད། བྱས་ཙང་ཆབ་སྲིད་མི་སྣ་གཅིག་གི། ཆབ་སྲིད་མི་སྣ་གཅིག་རེད། ཨ་ནི་ཆབ་སྲིད་མི་སྣ་གཅིག་གིས་རྒྱལ་བ་སྐུ་ཕྲེང་13་པ་དེའང་བོད་རྒྱལ་ཁབ་ཀྱི་ཆོས་སྲིད་གཉིས་ཀྱི་བདག་པོ་ཆབ་སྲིད་ཀྱི་མི་སྣ་གཙོ་ཆེན་དེ་ཡིན་ཙང་ཨ་ནི་ཆབ་སྲིད་ཀྱི་མི་སྣ་གཅིག་གིས་ཆབ་སྲིད་ཀྱི་མི་སྣ་གཞན་དག་ཅིག་ལ་ལྟ་སྟངས་དང་དེའང་ལྟ་མཁན་དེའང་ནུབ་ཕྱོགས་པའི་ཨ་ནི་བསམ་བློའི་རྒྱབ་ལྗོངས་དང་ནུབ་ཕྱོགས་པའི་རིག་གཞུང་གི་རྒྱབ་རྟེན་ཡོད་མཁན་ཅིག་གི་ལྟ་སྟངས་དེ་དང་། ཨ་ནི་ང་རང་ཚོའི་སྲོལ་རྒྱུན་གྱི་བོད་ཀྱི་མི་གཅིག་གིས་སྐྱབས་མགོན་རིན་པོ་ཆེ་དེ་ཨ་ནི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཅིག་ཡིན་པ་དེ་ག་རེ་ཟེར་དགོས་རེད། དཔེ་དེ་ངོས་འཛིན་ཡོད་དེ་ཉིད་ཡིན་པ་ཅིག་ལ་བརྩི་མཁན་གྱི་རྒྱབ་ལྗོངས་དེ་དང་དེའི་སྒང་ལ་ཡང་ཨ་ནི་བྲིས་མཁན་དེ་ཆོས་ལུགས་ཀྱི་མི་སྣ་བླ་ཆེན་ཅིག་ཡིན་པའི་ཆ་ནས་ཁོ་རང་གཉིས་ཀྱིས་བྲིས་ཡས་དེ་གང་ཟག་གཅིག་གི་མཛད་པ་འཕྲིན་ལས་དེ་བྲིས་ཀྱི་ཡོད་རེད་དེ། ཡིན་ན་ཡང་ལྟ་སྟངས་ཀྱི་ཆ་ནས་རྒྱབ་ལྗོངས་ཀྱི་ལྟ་སྟངས་ཀྱི་ཆ་ནས་རྦད་དེ་ཁག་ཁག་ཅིག་ཕྱིན་པ་རེད། དེ་ཡིན་ཙང་ཨ་ནི་ནང་དོན་གྱི་ཆ་ནས་ཁྱད་པར་ཏོག་ཙམ་ཡོང་ཡ་དེ་ཁོ་རང་རང་བཞིན་རེད། དེ་ནས་བརྩམས་ཡས་ཀྱི་ཆ་ནས་བྱས་ན་ཡང་ཅཱལ་སི་བེལ་ཁོ་རང་གིས་བྲིས་པའི་པོར་ཊེཊ་གི་སྒང་དེ་ལ་གསལ་པོ་བྱས་ནས་ལབ་ཡོད་རེད། རྒྱལ་བ་སྐུ་ཕྲེང་13་པ་དགོངས་པ་1933་ལ་དགོངས་པ་རྫོགས་ནས། དེ་ནས་35་ནས་བཀའ་ཤག་གི་གཞུང་གི་བོད་གཞུང་གི་བཀའ་འབྲེལ་གྱི་ཐོག་ནས་རྒྱལ་བ་སྐུ་ཕྲེང་13་པའི་མཛད་རྣམ་གཞུང་འབྲེལ་གྱི་མཛད་རྣམ་དེ་རྩོམ་སྒྲིག་གནང་ཡག་འགོ་ཚུགས་ནས་1940་ཐམ་པ་ལ་མཇུག་སྒྲིལ་གནང་ཡོད་ས་རེད། ལོ་བདུན་གྱི་རིང་ལ། ལོ་བདུན་གྱི་རིང་ལ་ཨ་ནི་གཞུང་འབྲེལ་གྱི་མཛད་རྣམ་དེ་མཇུག་སྒྲིལ་ནས་དེའི་པར་ཤིང་ལ་བརྐོས་ནས་པར་ཤིང་ལ་བརྐོས་པའི་ཨ་ནི་མཛད་རྣམ་གྱི་པར་མ་གཅིག་ཅཱལ་སི་བེལ་ལ་བསྐུར་གནང་ཤག་བསྐུར་བ་དེའི་གི་ནང་ལ་འདི་ཁོ་རང་དེའི་སྐོར་ལ་ཁོ་རང་ག་རེ་བྲིས་ཡོད་ཟེར་ན་འདི་འདྲས་གསུངས་ཤག་རྣམ་ཐར་འདི་ཟེར་དུས་ཙང་ནས་ད་ལྟ་གཞུང་འབྲེལ་གྱིས་བྲིས་པའི་རྣམ་ཐར་འདི་གསུང་གི་ཡོད་རེད། གཞུང་འབྲེལ་གྱིས་བྲིས་པའི་རྣམ་ཐར་འདི་ང་ལ་འབྱོར་སོང་། ང་ལ་འབྱོར་ཡོང་པའི་སྐབས་ལ་ང་རང་གིས་འདི་བྲིས་ཚར་བ་ཡིན་ཟེར་འདི་གསུངས་ཤག་ཟེར་དུས་49་ལ་གཞུང་འབྲེལ་གྱིས་འདི་བྲིས་ཡོང་པའི་སྐབས་ལ་ཁོས་ཀྱིས་འདི་བྲིས་ཚར་ཡོད་རེད། དེ་ནས་དེ་ག་རེ་བྲིས་ཡོད་རེད་ཟེར་དུས་ངས་འདི་སྔོན་ལ་བྲིས་ཡས་ཀྱི་ཆ་ནས་ངས་འདི་སྔོན་ལ་བྲིས་ཚར་བ་ཡིན། ཨ་ནི་ངས་ཀྱི་བྲིས་ཡས་འདི་རྒྱལ་བ་སྐུ་ཕྲེང་13་པའི་སྐུ་ཚེ་མཛད་པ་བྲིས་ཡས་འདི་ཨ་ནི་ག་རེ་ཟེར་དགོས་རེད། མ་རེད་དེ་འབྱོར་སོང་། གཞུང་འབྲེལ་གྱིས་བྲིས་བཞག་པའི་རྣམ་ཐར་དེ་ ཤར་ཕྱོགས་ཀྱི་མི་སྣ་གཅིག་གིས་ཤར་ཕྱོགས་པའི་ཐུན་མོང་མ་ཡིན་པའི་བྲིས་སྟངས་གཞི་བཞག་བྱས་ནས་བྲིས་བཞག་ཟེར་ནས་དབྱིན་ཇིའི་ཚིག་འདི་དེ། Typically Oriental Lines ཅེས་ཁོས་ཚིག་འདི་བྲིས་ཤག་འདི་བྲིས་ཤག་དེ་རེད། ཚིག་ཁོ་རང་དེ་དབྱིན་ཇི་མར་ཀློག་ན་ཡང་། This biography, which reached me after I had completed mine, deals with the Dalai Lama's life on a typical Oriental lines ཅེས་ཁོས་འདི་དེ་ཁྱད་པར་གཅིག་བྱས་ཡོད་རེད། ག་རེ་ཟེར་ཏེ་ཁོ་རང་གི་བྲིས་ཡས་འདི་ནུབ་ཕྱོགས་པའི་མི་སྣ་གཅིག་གིས་ནུབ་ཕྱོགས་པའི་ཆབ་སྲིད་པའི་མི་སྣ་གཅིག་ལ་ལྟ་སྟངས་ཀྱིས། ནུབ་ཕྱོགས་པའི་མི་སྣ་བཅས་ནུབ་ཕྱོགས་པའི་ཆབ་སྲིད་ཀྱི་མི་སྣ་གཅིག་གིས་ཆབ་སྲིད་ཀྱི་མི་སྣ་གཅིག་ལ་ལྟ་སྟངས་ཀྱིས། ཨ་ནི་ལྟ་སྟངས་དང་མཐོང་སྟངས་ཀྱི་ལོ་རྒྱུས་འདི་བྲིས་ཡོད། འདི་གཞི་བཞག་བྱས་ནས་བྲིས་ཡོད་གསུང་གི་ཡོད་རེད་ཁོ་རང་གིས། གཞུང་འབྲེལ་གྱིས་བྲིས་པ་འདི་ཤར་ཕྱོགས་པའི་ཨ་ནི་སྲོལ་རྒྱུན་གྱི་ཐུན་མོང་མ་ཡིན་པའི་བྲིས་སྟངས་འདི་ནང་བཞིན་བྲིས་བཞག་བྱས་རེད། ཨ་ནི་འདི་བྱས་ལ་ཁོས་ཟེར་དུས། གཞུང་འབྲེལ་གྱིས་བྲིས་པའི་རྣམ་ཐར་དེ་གི་ནང་ལ་རྒྱལ་བ་སྐུ་ཕྲེང་13པ་དེ་འགྲོ་བ་མི་གཅིག་ཡིན་པའི་རྣམ་པ་རུ་དེ་མི་འདུག་དེ་རེད། དབྱིན་ཇིའི་ནང་འདི་འདྲ་འདུག་བ། In it, he does not figure just a human being. མི་ག་རེ་ཟེར་ན། ཨ་ནི་ག་རེ་འདུག་ཟེར་ན། Mainly as an incarnation of the Tibet's patron deity སྤྱན་རས་གཟིགས། དེ་ལྟ་སྟངས་དེ་ཁྱད་པར་ཕྱིན་པ་རེད། བྱས་ཙང་གཞུང་འབྲེལ་གྱི་རྣམ་ཐར་བྲིས་སྟངས་དེ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཅིག་ཡིན་པ་གཞི་བཞག་གི་ཐོག་ནས། འདི་རྗེས་ལ་ཁོ་རང་གིས་བྲིས་ཤག་ཨ་ནི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཅིག་ཡིན་པ་དང་། སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཅིག་ཡིན་པའི་ཆ་ནས། མི་ཚེ་གི་ནང་ལ་ནོར་བ་དང་འཁྲུལ་བ་ཡོང་མི་སྲིད་པ་དང་གཅིག་དང་། ཨ་ནི་ཐམས་ཅད་མཁྱེན་མཁན་གཅིག་གི་ཡིན་པ་གཞི་བཞག་བྱས་ནས་བྲིས་ཤག་ཟེར་ནས། དེ་འདྲ་ཡིན་ཙང་རྣམ་ཐར་འདིས་ནུབ་ཕྱོགས་ཀྱི་མི་སྣ་གཅིག་ལ། ནུབ་ཕྱོགས་པའི་མི་སྣ་གཅིག་དང་ཨ་ནི་ནུབ་ཕྱོགས་པའི་ག་རེ་ཟེར་དགོས་རེད། ཆབ་སྲིད་པ་གཅིག་ལ་རྣམ་ཐར་འདི་ཀློག་ན། ད་ཁོ་རང་དེ་ཚིག་ཇི་མ་ཇི་བཞིན་དེ་ཡོད་མ་རེད་དེ། དོན་དག་ཁོས་ག་རེ་ལབ་དགོས་ཟེར་ན། རྣམ་ཐར་འདི་ཀློག་སོང་ན། རྒྱལ་བ་སྐུ་ཕྲེང་13པ་ཟེར་མཁན་གྱི་བོད་ཀྱི་བསྟན་སྲིད་གཉིས་ཀྱི་བདག་པོ། ཆབ་སྲིད་ཀྱི་མི་སྣ་དེ། ཆབ་སྲིད་ཀྱི་གནད་དོན་གྱི་ཐོག་ལ་མཁྱེན་རྒྱ་དང་དགོངས་ཚུལ་ག་འདྲས་ཅིག་ཡོད་པ་དང་། བསམ་ཚུལ་ག་འདྲས་ཅིག་གི་ཕྱག་ལས་གནང་མཁན་ཅིག་ཡིན་པ་དེ། རྣམ་ཐར་འདི་ཀློག་ན། རྒྱལ་བ་སྐུ་ཕྲེང་13པ་དང་དངོས་དེ་ག་འདྲས་ཅིག་ཡོད་པ་དེ་ར་འཕྲོད་མི་འདུག་དེ་དོན་དག་རེད་ཁོའི་ཚིག་དེ། ཁོ་རང་གི་རྣམ་ཐར་དེ་ཀློག་སོང་ན་རྒྱལ་བ་སྐུ་ཕྲེང་13པ་ཟེར་མཁན་གྱི་བོད་ཀྱི་ཆབ་སྲིད་ཀྱི་མི་སྣ་འདི། ཨ་ནི་མི་དེ་གི་གཤིས་ཀ་ག་འདྲས་འདུག་མི་དེ་གི་བསམ་བློ་བཏང་སྟངས་ག་རེ་འདུག་མི་དེ་གི་ཆབ་སྲིད་ཀྱི་གོ་རྟོགས་ག་འདྲས་འདུག Political vision ཡིན་ན་ཅིག་ཟེར་གྱི་འདུག་བ། དེང་སང་གོ་རྟོགས་ག་འདྲས་འདུག་དེ་གྱད་དེ་དང་ཨ་ནི་ཁོ་རང་གི་ཆབ་སྲིད་ཀྱི་བསམ་བློ་དང་ལས་ཀ་བྱེད་སྟངས་དང་དེ་གྱད་ཀྱི་ཐོག་ལ་ག་འདྲས་ཅིག་ཡོད་པ་དེ་གྱད་དེ་ཁོ་རང་ཇི་བཞིན་པ་བཀོད་ཡོད་ཟེར་གོ་དོན་འདྲ་པོ་ཅིག་དེ་འདྲས་རེད། བྱས་ཙང་དེ་ཕྱིར་མཛད་རྣམ་འདི་ཉིད་གཉིས་ཀྱི་ནང་ལ་ནང་དོན་གྱི་ཆ་ནས་ཁྱད་པར་ཡོད་རེད། འདི་ནང་ཁོ་རང་གི་འདི་གི་ནང་ལ་ལབ་ཤག་ད་ལྟ་དེབ་གཞན་དག་གི་ལབ་ཤག་ཁོ་རང་གི་འདི་གི་ནང་ལ་རྒྱལ་བ་སྐུ་ཕྲེང་13པ་རྣམ་ཐར་འདི་བྲིས་པ་འདི་ཆ་ཚང་ང་ཡིན་ཟེར་ལབ་ཡོད་མ་རེད། ཁོ་རང་གི་རྣམ་ཐར་འདི་ཆ་ཚང་ང་ཅིག་མེད་ན་ཡང་རྣམ་ཐར་འདི་བྲིས་དགོས་ཡས་འདི་འདི་གི་ནང་ལ་ཚིག་གསལ་པོ་བྱས་ཡོད་རེད། ཨ་ནི་ཁོ་རང་ག་རེ་ལབ་ཡོད་ཟེར་ན་ད་ག་རེད། གཅིག་འདི་བྲིས་དགོས་ཡས་འདི་ག་རེ་ཟེར་ན་ཁོ་རང་འདི་གསལ་པོ་ཅིག་ལབ་ཤག་འདི་དངོས་གནས་རེད་བསམ་གྱི་འདུག་ཁོ་རང་གི་རྣམ་ཐར་འདི་བྲིས། ཁོས་ཀྱི་རྒྱལ་བ་སྐུ་ཕྲེང་13པའི་རྣམ་ཐར་བྲིས་ཡས་ཀྱི་ཁོ་རང་ལ་གདེང་ཚོད་དང་སྤོབས་པ་ག་རེ་ཡོད་རེད་ཟེར་ན། ཁོ་རང་གི་འདི་ན་ཚིག་གསལ་པོ་ལབ་ཡོད་རེད། ནུབ་ཕྱོགས་ཀྱི་མི་སྣ་གི་ནང་ནས་རྒྱལ་བ་སྐུ་ཕྲེང་13པ་ལ་ཐུགས་རྒྱུས་ཁོ་རང་ལས་ཆེ་བ་ཕལ་ཆེར་སུ་གཅིག་ཡོད་མ་རེད། རྒྱལ་བ་སྐུ་ཕྲེང་13པའི་སྐོར་ལ་ཁོ་རང་ལ་ཐུགས་རྒྱུས་རྒྱུས་མངའ་ག་ཚོད་ཡོད་པ་དེ་ནང་བཞིན་ཅིག་ནུབ་ཕྱོགས་ཀྱི་མི་སྣའི་ནང་ནས་སུ་གཅིག་ཡོད་མ་རེད་བསམ་གྱི་ཡོད། རྒན་ལགས། ངས་ད་ལྟ་དྲི་བ་རྗེས་མ་དེ་ཕལ་ཆེར་དེ་ནས་འཕྲོས་ས་རེད་དྲན་གྱི་འདུག་ངས་ད་ལྟ་རྒན་ལགས་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་རྒན་ལགས་གོང་དུ་བཀའ་གནང་ཡོང་དུས་སྒང་ལ། ད་ཁོང་གི་ཕྱག་དེབ་འདི་ད་ལྟ་འདི་Portrait of a Dalai Lama གཅིག་པུ་ཅིག་མ་རེད་ཤག་ད་ཡང་འདི་དང་ཡང་ཕྱག་དེབ་གཞན་པ་People of Tibet དང་དེ་བཞིན་གྱི་Tibet Past and Present། དེབ་གསུམ་ཆ་ལོ་གུང་བསྒྲིགས་ཡོང་དུས་སྒང་ལ་རྒན་ལགས་ཨ་ནི་ག་ཞུ་དགོས་རེད། གཞུང་འབྲེལ་གྱི་ད་གཞུང་གི་ད་ཅིག་ཕྱག་དེབ་གཞན་པ་འདི་གའི་དང་བརྗོད་བྱ་ལ་ཡ་ཁྱད་པར་ཅིག་གི་ཡོང་གི་ཡོད་ན། ལྷག་པར་དུ་ཁོང་གི་ཕྱག་དེབ་འདི་གའི་འདི་ཨ་ནི་བོད་ཀྱི་ལོ་རྒྱུས་འཕེལ་རིམ་ཐོག་ལ་ཡ་ཁྱད་པར་ག་རེ་བཟོ་ཐུབ་ཡོད་པ་ངོས་འཛིན་གནང་གི་ཡོད་ན། དེ་ཡག་པོ་འདུག་དེ་དང་པོ་དེ་ལ་དེབ་ཁོ་རང་ཕྱག་དེབ་གསུམ་རེད། ད་ལྟ་རེད། ཁོ་རང་གི་ཕྱག་དེབ་གསུམ་གྱི་ནང་ནས་དེབ་དང་པོ་དེ་འདི་རེད་པ། Tibet Past and Present འདི་གི་མཚན་བྱང་ཁོ་རང་ལ་ལྟ་དང་དང་པོ་དེ་ལ་Tibet ཟེར་ལབ་འདུག་ག་བོད་འདས་པ་དང་མ་འོངས་པ་ཟེར་དུས་ཙང་ནས་ད་ག་རང་གི་ཐོག་ནས་བོད་ཟེར་མཁན་འདི་ཡུལ་ལུང་གཞན་གྱི་ཆར་གཏོགས་དང་ཡུལ་ལུང་གཞན་གྱི་ཁོངས་གཏོགས་མ་ཡིན་མཁན་བོད་ཟེར་མཁན་འདི་རྒྱལ་ཁབ་ཅིག་ཡིན་པ་འདི་དེབ་ཁོ་རང་གི་མཚན་བྱང་ནང་ལབ་འདུག་ག་འདི་དང་པོ་རེད། དེ་ནས་གཉིས་པ་འདི་ཁོས་ཀྱི་དེབ་འདི་གལ་ཆེན་པོ་རེད། ད་གལ་ཆེན་པོ་རེད་ཟེར་དུས་ད་ལྟ་གལ་ཆེན་པོ་རེད་ཟེར་ལབ་གི་མེད། དེབ་འདི་གིས་ད་ལྟ་དེབ་མང་པོ་བྲིས་ཚར་བ་ཡིན་ཙང་ཨ་ནི་བོད་པའི་སྐོར་ལ་ཤེས་མཁན་དང་བོད་པའི་གནད་དོན་ཁོ་འཛམ་བུ་གླིང་ལ་ཡོངས་གྲགས་ཆགས་ཚར་བ་ཡིན་ཙང་རེད། དེབ་འདི་གི་སྐབས་དེ་དུས་ཀྱི་གལ་གནད་དེ་གཅིག་ཤེས་དགོས་ཀྱི་ཡོད་རེད་བསམ་གྱི་འདུག་དེབ་འདི་1924ལོ་ལ་དང་པོ་པར་བརྒྱབ་པ་རེད། 1924ལོ་ལ་དུས་ཡུན་དེའི་བར་དུ་འཛམ་བུ་གླིང་གི་ནང་ལ་བོད་ཟེར་མཁན་གྱི་རྒྱལ་ཁབ་ཅིག་དང་། བོད་ཟེར་མཁན་གྱི་མི་རིགས་ཅིག་དང་། བོད་ཟེར་མཁན་གྱི་རྒྱལ་ཁབ་འདི་དང་མི་རིགས་ཀྱི་ལོ་རྒྱུས་འཛམ་བུ་གླིང་གི་ཤེས་ཀྱི་ཁོ་རང་ཡོད་མ་རེད། དེ་གཅིག་རེད། ཤེས་ཀྱི་ཡོད་མ་རེད། ཤེས་ཀྱི་མེད་པ་ནང་བཞིན་གྱི་ཤེས་ཀྱི་ཡོད་མ་རེད། བོད་དང་བོད་རྒྱལ་ཁབ་དང་བོད་ཀྱི་མི་རིགས་དང་བོད་ཀྱི་ལོ་རྒྱུས་ཀྱི་སྐོར་ལ། རང་གི་བོད་རང་སྐད་ནང་ལ་བོད་པ་རང་གི་སྐད་ཀྱི་ནང་ལ་བོད་ཀྱི་ལོ་རྒྱུས་ཕྲན་བུ་བྲིས་བཞག་པ་དེ་ཙམ་མ་གཏོགས་ཡུལ་ལུང་གཞན་དག་སུ་གཅིག་གི་སྐད་ཀྱི་ནང་ལ་བོད་ཀྱི་ལོ་རྒྱུས་དང་བོད་ཀྱི་མི་རིགས་ཀྱི་སྐོར་ལ་བྲིས་བཞག་པ་ཡོད་མ་རེད། འདི་དེབ་དང་པོ་རེད་འཛམ་བུ་གླིང་གི་ནང་ལ། རྒན་ལགས་རྩ་བའི་ད་ག་ཞུ་དགོས་རེད། དྲི་བ་མང་པོ་ཅིག་ཆགས་བསྡད་ཀྱི་འདུག་ཡིན་ནའི་དུས་ཚོད་རྐྱེན་པས་ཀྱིས་མཐའ་མ་ང་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ལྟ་གོང་དུ་རྒན་ལགས་བཀའ་ལན་འདི་གའི་ནང་ལ་རེད། ལྷག་པར་དུ་ད་ཁོང་རང་གི་ཅཱལ་སི་བེལ་རང་གི་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་སྐོར་ལ་རེད། ཨ་ནི་ཅིག་གི་རྒྱུས་མངའ་མཁྱེན་རྟོགས་ཡག་ཤོས་ཡོད་མཁན་སྐོར་ལ་སྒྲུབ་བྱེད་མང་པོ་ཅིག་བཀོད་གནང་སོང་། ལྷག་པར་དུ་ད་ལྟ་རྒན་ལགས་སྲིད་དོན་རྒྱལ་རབས་སྐོར་ལ་ཡ་གསུངས་ཡོད་དུས་སྒང་ལ་རྒྱལ་མཆོག་སྐུ་ཕྲེང་13དང་འབྲེལ་བ་ཆགས་བསྡད་པ་གཅིག་འདི། ད་ལྟ་རྩིས་དཔོན་ཞྭ་སྒབ་པ་གི་ད་ལྟ་སྲིད་དོན་རྒྱལ་རབས་ནང་ལ་ཡ་བོད་རང་བཙན་གསལ་བསྒྲགས་སྐོར་གྱི་གནས་ཚུལ་འདི་འཁོད་བསྡད་ཡོད་རེད། ཁོང་གི་ཕྱག་དེབ་སྔ་རྗེས་འདིའི་ནང་ལ་ཡ་ཨ་ནི་བོད་རང་བཙན་གསལ་བསྒྲགས་སྐོར་ལ་ཡ་ཨ་ནི་ཅིག་ཁ་གསལ་དེ་འདྲ་གང་ཡང་ཡོད་རེད་པས་ལགས། འདི་འདྲ་ཅིག་རེད། ད་ལྟ་སྐུ་ངོ་ཞྭ་སྒབ་པ་འདི་གི་ནང་ལ་འདི་གསུངས་ཡོད་རེད་པ། ད་ལྟ་སྐུ་ངོ་ཞྭ་སྒབ་པའི་དེབ་སྟོད་ཆ་འདི་གི་ཤོག་གུ་219ནས་མར་འདི་འགོ་ཚུགས་ཀྱི་འདུག་བ། 219དེ་ལ་ཆུ་གླང་རྩ་ཚིག་ཟེར་འདི། 1913གྱི་ཟླ་བ་དང་པོའི་ཚེས་8ཉིན་ཀ་དེ་ལ་རྩ་ཚིག་ཅིག་བཀྲམ་ཡོད་རེད། རྩ་ཚིག་འདི་བཀྲམ་པ་དེས། རྩ་ཚིག་འདི་བཀྲམ་ནས་ཨ་ནི་རྩ་ཚིག་འདི་ཆ་ཚང་མར་སྐུ་ངོ་གིས་མར་བཤུས་ནས་དེ་འདི་དེབ་ཀྱི་ནང་ལ་མར་འགྲེམས་སྤེལ་གནང་ཡོད་རེད། དེ་ག་ནས་བཤུས་པ་དེ་སྐུ་ངོ་ཁོ་རང་གསལ་པོ་བྱས་ནས་གསུངས་ཡོད་རེད། དེ་ཆུ་གླང་རྩ་ཚིག་ད་ལྟ་སྐུ་ངོ་གི་དེབ་ཀྱི་ནང་ལ་བསྐྱོན་པ་འདི་གསེར་རྫོང་གི་རྫོང་གི་སྤྲོད་ཁོངས་ཀྱི་ཡིག་ཆའི་ནང་ལ་ཡོད་པ་དེ་ནས་བཤུས་པ་ཡིན་ཟེར་ནས་གསལ་པོ་གསུངས་ཡོད་རེད། ད་ག་ནང་བཞིན་འདི་རྩ་ཚིག་ཁོ་རང་གི་ནང་ལ་ཡང་ཚིག་གསལ་པོ་བྱས་ནས་ག་རེ་གསུངས་ཡོད་རེད་ཟེར་དུས་ཙང་ནས་རྩ་ཚིག་འདི་གི་མ་དཔེ་དེ་རྗེས་འདི་རྫོང་གཞིས་ཁག་གི་ཨ་ནི་རྩིས་སྤྲོད་ཀྱི་ཁོངས་ཀྱི་ཡིག་ཆའི་ནང་ལ་བཞག་དགོས་ཡ་དང་། དེ་ནས་བཀའ་ཚིག་གི་ཡི་གེ་འདི་གི་འདྲ་བཤུས་མང་པོ་ཅིག་མི་ཚོགས་མང་པོ་འདུས་སར་ཁྲོམ་ར་དང་ཅིག་ག་རེ་ཟེར་ལམ་ཁ་ལམ་ཆེན་དང་དེ་འདྲས་ལ་སྦྱར་དགོས་ཡ་འདི་གསུངས་ཡོད་རེད། གང་ལྟར་འདི་བཀའ་ཚིག་འདི་ག་རེ་ཟེར་རེད། རྫོང་གཞིས་ཁག་གི་ཡིག་ཆའི་ནང་ལ་འགྲེམས་སྤེལ་བྱས་ཡོད་རེད། འདི་དངོས་སུ་གསུངས་པ་རེད། ད་འདི་ཡི་བྱས་དེ་ལ་རྩ་བའི་རྩ་ཚིག་འདི་གི་ཚིག་ཁོ་རང་མགོ་ནས་མར་མཇུག་མར་ཆ་ཚང་ཀློག་གི་ཡིན་ན། རྩ་ཚིག་འདི་གི་མགོ་དེ་ལ་ཡང་རྩ་ཚིག་འདི་སུ་ལ་གནང་ས་གི་ཨིན་ཇིའི་སྐད་ལ་བྱས་ན་ཨེ་ཌེ་རེས་བྱེད་ས་འདི་སུ་ལ་བྱས་ཡོད་ཟེར་དུས་ཙང་ནས། བོད་ཀྱི་སེར་སྐྱ་མི་མང་ཚོ་ལ་བཀའ་ཐོག་རེད་མ་གཏོགས་འདི་ཕྱི་རྒྱལ་ཡུལ་གྲུ་ཁག་དང་ཡུལ་ལྗོངས་གཞན་དག་ཅིག་ལ་ཡིན་ད་ཟེར་ཁྱབ་བསྒྲགས་བྱས་ཀྱི་རེད་དེ་ཡོད་མ་རེད། འདི་ཁོ་རང་མགོ་ལ་ཡི་གེ་གང་ལ་རྩ་ཚིག་གི་དོན་ཚན་འདི་ཨ་ནི་ཏཱ་ལའི་བླ་མའི་བཀའ་ཟེར་ནས་ཁོ་རང་བཀའ་ཚིག་ཡི་གེ་བྲིས་སྟངས་བཀའ་དེ་བཀའ་གོ་ས་དེ་སུ་རེད་ཟེར་དུས་ཙང་ནས་ཨ་ནི་བོད་ཀྱི་སེར་སྐྱ་མི་མང་ལ་བཀའ་གོ་ས་དེ་རེད། འདི་གསལ་པོ་བྱས་ནས་གསུངས་ཡོད་རེད། དེ་གསུངས་པ་མ་གཏོགས་འདི་གི་ནང་ལ་རང་བཙན་གསལ་བསྒྲགས་དང་དེ་གལ་ཆེ་ཡོད་མ་རེད། ད་འདི་ཆ་ཚང་མར་བྲིས་ཚར་ནས་ཨ་ནི་དེ་ཞྭ་སྒབ་པ་ཁོ་རང་དེའི་རྗེས་ལ་ཞྭ་སྒབ་པ་རེ་མ་ག་རེ་གསུངས་ན། ཞེས་པ་འདི་པོ་ཏ་ལ་ནས་ནི་བྲིས་ཟེར་ནས་འདི་བར་དུ་ད་རྩ་ཚིག་ཚོགས་རེད། དེ་ཚོགས་ཚར་བ་དེ་གི་རྗེས་ལ་སྐུ་ངོ་ཞྭ་སྒབ་པ་དེ་མཆན་ཅིག་ག་རེ་བྱས་པ་རེད། ཞེས་རང་དབང་རང་བཙན་གཙང་མའི་གསལ་བསྒྲགས་རྩ་ཚིག་འདི་ཟེར་ནས་རྩ་ཚིག་འདི་རང་དབང་རང་བཙན་ཨ་ནི་གཙང་མའི་ཁྱབ་བསྒྲགས་ཀྱི་རྩ་ཚིག་ཡིན་པར་སོར་བ་ཅིག་སྐུ་ངོ་གིས་དེ་མཆན་བསྐྱོན་པ་རེད། ད་དེ་ལ་སྤྱི་བཏང་ནས་འདི་གི་སྐབས་ལ་རང་དབང་རང་བཙན་གསལ་བསྒྲགས་དང་དེ་འདྲས་ཀྱི་ཚིག་འདི་ཡོད་རེད། ཐ་སྙད་འདི་གཅིག་ཕལ་ཆེར་གཅིག་གོ་ས་རེད། འདི་གཅིག་གོ་གི་འདུག་གསུངས་འདུག་འདི་ཁོས་གི་འདི་ནང་ལ་ཡོད་རེད། ཁོས་ཀྱི་དེབ་འདི་གི་ནང་ལ་ཡོད་རེད། འདི་གི་ནང་ལ་ག་རེ་ཡོད་ཟེར་དུས་དེ་ལ་རང་བཙན་གསལ་བསྒྲགས་ཟེར་ཡ་འདི་གི་གོ་དོན་འདི་འདི་རེད། དེ་ལ་ཡང་འདི་ཡི་དེབ་འདི་འདི་རེད། དེབ་འདི་རྒྱལ་བ་སྐུ་ཕྲེང་13པ་དང་། རྒྱལ་བ་སྐུ་ཕྲེང་13པའི་མཚན་ཞབས་རྡོ་རྗེ་དབྱིབས། མཚན་ཞབས་རྡོ་རྗེ་དབྱིབས་སོག་པོ་རྡོ་རྗེ་དབྱིབས། ཁོ་རང་གཉིས་ཀྱི་ཁོ་ན་གཉིས་ཀྱི་བར་ལ་ཡིག་འབྲེལ་གནང་བཞག་པའི་ཨ་ནི་ཡི་གེ་ངོ་མའི་འདྲ་བཤུས་རེད། འདི་ང་དང་ངའི་ངོ་ཤེས་པ་གྲོགས་པོ་ཅིག་ང་གཉིས་གཉིས་ལ་ང་གཉིས་གཉིས་ཀྱི་འདི་གཅིག་ཡིག་ཚད་འདི་གཅིག་ཏུ་ཚུར་ཞུ་སྒྲིག་བྱས་མཆན་བརྒྱབ་ཨ་ནི་ཨིན་ཇི་ནང་ནས་བསྒྱུར་བྱས་ཡོད་རེད། འདི་གི་ནང་ནས་ཡི་གེ་གཅིག་ཡོད་རེད། འདི་གི་ནང་ནས་ཡི་གེ་གཅིག་དེ་ག་རེ་རེད་ཟེར་ན། 1912ཀྱི་ལོ་ལ་རྒྱལ་བ་སྐུ་ཕྲེང་13པས་ཨ་ནི་ཨུ་རུ་སུ་གི་རྒྱལ་པོ་ཛར་ལ་བཏང་པའི་ཡི་གེ་རེད། ཡི་གེ་དེ་གི་ནང་ལ་ཨ་ནི་རྒྱལ་པོ་ཛར་ལ་གཅིག་ད་སྐབས་དེ་གི་ཆབ་སྲིད་ཀྱི་དགོས་མཁོ་ལ་བསྟུན་ནས་རེ་སྐུལ་རོ་མང་པོ་ཅིག་ཞུས་ཡོད་རེད། དེ་གི་ནང་ལ་འདིར་ཚིག་གཅིག་ག་རེ་ཐོན་གྱི་ཡོད་རེད་ཟེར་དུས། བོད་རེད། འདི་རེད། འདི་རེད། བཀའ་སློབ་འཕྲལ་དུ་ཟེར་བ། བོད་རྒྱལ་ཁང་རང་བཙན་ཡིན་པའི་དྲིལ་བསྒྲགས་ཐོག་ལྷ་རབས་དབྱིན་གཞུང་གཉིས་ནས་འདི་བོད་རང་བཙན་ཡིན་པ་དེ་བོད་རང་བཙན་ཡིན་པ་དེ་ཨ་ནི་འཛམ་བུ་གླིང་ནས་ཁྱབ་བསྒྲགས་བྱེད་དགོས་ཀྱི་ཡོད། དེ་བྱས་ལ་དབྱིན་ཇི་གིས་བཀག་འགོག་བྱེད་ཀྱི་འདུག་ཨ་ནི་དེ་གི་ཐོག་ལ་ཁྱེད་རང་གིས་ཕན་ཐོགས་རོ་ག་རེ་གནང་རྒྱུ་འདུག་ན་གནང་རོགས་གནང་ཟེར་ནས་དེ་ལ། བོད་རྒྱལ་ཁང་རང་བཙན་ཡིན་པར་དྲིལ་བསྒྲགས་ཟེར་ཚིག་འདི་གཅིག་གསུངས་ཡོད་རེད། དེ་གི་བྱས་དེ་ལ་བོད་རྒྱལ་ཁང་སྒེར་བཙན་ཟིན་པའི་དེ་སྒེར་བཙན་དང་རང་བཙན་གཅིག་པ་རེད། ཚིག་འདི་ཐ་སྙད་ནམ་རྒྱུན་བོད་ཀྱི་བེད་སྤྱོད་བྱེད་ཀྱི་ཡོད་རེད། སྒེར་བཙན་ཟེར་ནའི་ད་ག་རེད། རང་བཙན་ཟེར་ནའི་རེད། འདི་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་ལས་དོན་དེ་གྱད་དེ་ཡུལ་ལུང་གཞན་དག་ཅིག་གི་ལ་གཅིག་དང་དབང་འཛིན་པ་གཞན་དག་ཅིག་ལ་གཞན་དབང་སྟབས་བསྟུན་བྱེད་མ་དགོས་པ་བྱས་ནས་ཡུལ་གྱི་ཆབ་སྲིད་ཀྱི་ལས་དོན་དེ་གྱད་ཆ་ཚང་རང་གི་ཐག་གཅོད་ཀྱི་ཐོག་ནས་བྱས་ཡོད་པའི་དབང་ཚད་དེ་ཡོད་ན་ཨ་ནི་རང་བཙན་རེད། སྒེར་བཙན་རེད། བྱས་ཙང་དེ་རང་བཙན་སྒེར་བཙན་ཟིན་པའི་ཕྱི་རྒྱལ་རོགས་ཕན་ཡོང་བ་ཞུ་ཟེར་དེ་རང་བཙན་དང་སྒེར་བཙན་ཟེར་ཡ་འདི་གི་ཚིག་འདི་འདི་རེད། འདི་གི་ག་རེ་ཟེར་ཏེ་དེ་ལ་རང་བཙན་སྒེར་བཙན་ཡིན། རང་བཙན་གསལ་བསྒྲགས་ཤིག་ཟེར་ཡ་འདི་བོད་སྔ་མོ་ནས་རང་བཙན་མ་ཡིན་པ་བྱས་ནས་བསྡད་བསྡད་ཡོད་པ་དེ་ད་གཞི་ནས་རང་བཙན་བྱས་ནས་རང་བཙན་བྱེད་ཀྱི་ཡིན་དེ་ཟེར་གྱི་ཡོད་མ་རེད། དེ་ལ་རང་བཙན་ཡིན་ཟིན་པ་ཡིན་ཟེར་ཡ་དེ་དང་རང་བཙན་གསལ་བསྒྲགས་ཡིན་ཟེར་ཡ་འདི་ཅཱལ་སི་བེལ་གྱི་འདི་ནང་ལ་ཡོད་རེད། འདི་1905ནས་བོད་ཤར་ཕྱོགས་ནས་བྱས་ནས་རྒྱ་གི་ཀྲའོ་ཨར་ཧྥང་གི་དམག་དེ་1905 6 7 8 9 10བར་དུ་བོད་དབུས་བར་དུ་སླེབས་ནས་ཁོས་དམག་དེ་སླེབས་པ་ལ་བརྟེན་ནས་རྒྱལ་བ་སྐུ་ཕྲེང་13པ་དང་བཀའ་ཤག་ཕྱི་ལོགས་ལ་བྲོས་དགོས་ཡ་ཅིག་བྱུང་བ་གནས་སྟངས་དེ་བྱུང་བ་རེད་བ། གནས་སྟངས་དེ་བྱུང་ནས་ཨ་ནི་དུས་ཡུན་དེ་གི་རིང་ལ་བོད་ཀྱི་ཆབ་སྲིད་ཀྱི་ལས་དོན་མང་པོའི་ཐོག་ལ་ཨ་ནི་ཀྲའོ་ཨར་ཧྥང་དང་དེ་གི་དབང་ཤུགས་ཀྱི་ཤུགས་རྐྱེན་ཤུགས་ཆེན་ཆེན་པོ་བྱུང་བ་དེ་མེད་པ་བཟོས་ནས་དེ་ནས་སླར་གསོས་པ་ཡིན་ཟེར་གྱི་ཡོད་རེད་མ་གཏོགས་བོད་སྔ་མོ་ནས་དཔེ་ཆབ་སྲིད་རང་དབང་ག་རེ་ཟེར་རེད། གཞན་དག་ཅིག་ལ་འོག་ཡོད་འོག་ལ་རྒྱལ་ཁབ་གཞན་དག་ཅིག་གི་དབང་འཛིན་པ་གཞན་དག་ཅིག་ལ་འོག་ཡོད་པ་དེ་ཡིན་ཟེར་གྱི་ཡོད་མ་རེད། དེའི་སྐོར་དེ་ཁོས་དེ་གསལ་པོ་ཡོད་རེད། ཁོས་ཀྱི་དེབ་ཀྱི་འདི་གི་ནང་ལ་ཅེབ་ཊར་1གི་ནང་ལ་ཚིག་འདི་བྲིས་འདུག་ག Chinese Ascendancies བྲིས་འདུག་ག Ascendancy ཟེར་འདི་domination དང་ཨ་ནི་ག་རེ་ཟེར་རེད། ག་རེ་ཟེར་རེད། domination དང་control གི་དོན་དག་རེད་བ། བྱས་ཙང་བོད་ཀྱི་ནང་ལ་རྒྱ་གི་དབང་ཤུགས་འམ་རྒྱ་གི་ཤུགས་རྐྱེན་འདི་ག་དུས་བྱུང་ཡོད་རེད་ཟེར་དུས་1906ནས་10གི་12ཀྱི་བར་དེ་གི་དུས་ཡུན་དེ་ལ་རྒྱ་གི་དབང་ཤུགས་ཅིག་བྱུང་བ་དེ་ཨ་ནི་1912ལ་བོད་ནས་ཡོད་པའི་ཀྲའོ་ཨར་ཧྥང་དང་ཨ་ནི་རྒྱ་མི་ཨམ་བན་དང་བཅས་པ་དེ་གྱད་བོད་དམག་ཚང་མ་རྒྱ་བོད་ནས་ཕུད་ནས་བོད་དབུས་ནས་ཆ་ཚང་ཕུད་ནས་ད་ཁམས་ཕྱོགས་ལ་ཏོག་ཙམ་ལྷག་བསྡད་ཡོད་རེད་མ་གཏོགས་ཕུད་པ་དེ་ནས་ཨ་ནི་བར་ཁམས་བར་ལམ་ཅིག་བོད་འདི་རྒྱ་མི་གི་དབང་ཤུགས་ཀྱི་འོག་ལ་ཡོད་པ་དེ་ནས་སླར་གསོས་པ་ཡིན་ཟེར་གྱི་ཡོད་རེད་མ་གཏོགས་བོད་སྔ་མོ་ནས་ཡོད་པ་དེ་ཟེར་གྱི་ཡོད་མ་རེད། བྱས་ཙང་དེ་ལ་རང་བཙན་དང་ཅི་ཅི་ཟེར་ཡ་དེ་དུས་ཡུན་དེ་གི་རིང་ལ་བོད་ཀྱི་ཆབ་སྲིད་ཀྱི་ལས་དོན་མང་པོ་ཅིག་གཞན་དབང་སྟབས་བསྟུན་ལ་ཤོར་བ་དེ་གྱད་དེ་ད་སླར་གསོས་ནས་ང་རང་ཚོ་རང་བཙན་ཡིན། ད་ལྟ་བོད་ཀྱི་ལས་དོན་ཚང་མ་ཨ་ནི་རྒྱལ་བ་སྐུ་ཕྲེང་13པ་རང་གི་ག་རེ་ཟེར་བོད་རང་གི་ཨ་ནི་རང་ཐག་རང་གཅོད་བྱེད་ཡ་གི་དབང་ཚད་ཡོད་པ་དེ་ང་ཚོ་རང་བཙན་རེད་དེ་ཡོད་རེད། དེ་ཡིན་པ་དེ་གཞན་དག་ཚང་མས་ངོས་ལེན་བྱེད་རོགས་གྱིས་དེ་གསུང་གི་ཡོད་རེད་བ། འོ་དེ་རེད། བྱས་ཙང་འདིའི་སྐོར་ལ་ཁོས་ཀྱི་ཚིགས་བཅད་ཡོད་རེད། དེ་གཉིས་འབྲེལ་བ་ཡོད་རེད། ཁོས་འདི་སྐད་ཆ་ཡོད་རེད། ལགས་ལགས་སོ། རྒན་ལགས་དུས་ཚོད་རྐྱེན་པས་ད་ང་ཚོ་ད་ལས་རིམ་འདི་ག་མཚམས་བཞག་གི་ཡིན། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་ཆེན་མོ་རྒན་བྱམས་པ་བསམ་གཏན་ལགས་ནས་ད་རིང་ང་ཚོའི་དཔེ་ཀློག་གི་ལེ་ཚན་འདིའི་ཐོག་ནས་ཕྱི་རྒྱལ་རྩོམ་པ་པོ་ཆཱལ་སི་བེལ་གྱིས་ད་བོད་ཀྱི་ལོ་རྒྱུས་ཐོག་ལ་ཡ་ཨ་ནི་གལ་གནད་ཆེ་བའི་གི་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གི་ མཛད་རྣམ་དང་འབྲེལ་བའི་སྐོར་ལ་ཨ་ནི་ཕྱག་དེབ་འདིའི་སྐོར་ལ་ཡ་བཅར་འདྲི་ཞུ་བའི་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན།